ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་གི་བརྙན་ཐུང་དེ་ག་རེ་ཡིན་གྱི་ལབ་ན་རེད་བ། ཨ་ནི་ད་ང་ཚོ་ཕ་གི་ཕ་རན་སི་ལ་སྡོད་མཁན་གྱི་ང་ཚོ་ཕ་རན་སི་ལ་སྡོད་མཁན་ང་ཚོ་བོད་པ་ཕོ་གསར་ཅིག་འདུག་ཨ་ནི་ཁོ་རང་བརྙན་ཐུང་བཟོ་མཁན་རེད་འདུག་ཨ་ནི་ཁོ་རང་ད་ཁོ་རང་གི་བརྙན་ཐུང་དེ་ང་རང་རྟག་པར་ལྟ་གི་ཡོད། ཁོ་རང་གཅིག་པུ་མ་རེད་ར། ང་ཚོ་ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཡོད་མཁན་གྱི་བོད་པ་བརྙན་ཐུང་བཟོ་མཁན་དེ་ཚོ་ཚང་མ་བརྙན་ཐུང་ལྟ་གི་ཡོད། ཁྱེད་དང་ང་རང་བོད་པ་དེ་ཚོ་བརྙན་ཐུང་ལྟ་ཡ་དགའ་བོ་ཡོད། ཁྱེད་དང་ང་རང་འདྲ་བོ་ཡིན་ན་ནི་བོད་ནས་ལེན་གི་རེད་ར་བ། འོ་དེ་འདྲའི་མི་ག་ས་ནི། ཨ་ནི་ཁ་སང་ཕ་རན་སི་སྡོད་མཁན་གྱི་ད་ང་ཚོ་ཕོ་གསར་དེ་དངོས་གནས་དྲང་གནས་ཀྱི་ད་ཁོ་རང་ཅི་ཟེར་ང་ཚོ་རྒྱ་གར་ལུང་པ་ཞིག་བཞག་རྒྱ་གར་ལུང་པ་ནས་ཕར་ད་ཕ་རན་སི་ལ་འགྲོ། ཨ་ནི་ཕ་གི་ལ་ཁོ་རང་གི་དཀའ་ལས་རྒྱག་ཁོ་རང་གི་ལས་ཀ་བྱེད། ཨ་ནི་འོ་དེ་འདྲ་ཅིག་དཔེ་ཡག་པོ་འདུག་ར། དེ་ཚོ་ཚང་མ་ང་རྗེས་སུ་ཡི་རང་ཡོད། སྐད་ཆ་དྲང་མོ་བཤད་ན་ར་ཡིན་ད་ཡིན་ར། ཨ་ནི་ད་ཁོ་གི་བརྙན་ཐུང་ནང་ལ་ང་རང་གི་ད་མཆན་བྲིས་པ་རེད་ལ། མཆན་བྲིས་རེད། ཁོ་གཅིག་པུ་མ་རེད། སྤྱིར་བཏང་གི་ང་ཚོ་བོད་པ་བརྙན་ཐུང་བཟོ་མཁན་དེ་འདྲའི་ནང་ལ་ང་ཚོ་མཆན་བྲིས་ར། ག་རེ་བྱས་ན་ང་ཚོ་ཁོ་ཚོ་གི་ལྟད་མོ་བཏང་གི་ཆགས་རེད་ར། ཨ་ནི་ཁོ་ཚོ་གི་བརྙན་ཐུང་དེ་ག་རེ་ཟེར་ན་ཡག་པོའི་ཆ་ག་རེ་ཡོད། མ་ཡག་པའི་ཆ་ག་རེ་ཡོད། ང་རང་ཚོ་དེ་མཆན་བྲིས་ཡག་གི་ང་ཚོ་ལ་ཐོབ་ཐང་ཡོད་ར། སྐད་ཆ་དྲང་མོ་བཤད་ན། ཨ་ནི་ཁ་སང་ད་ཕ་རན་སི་གི་ཕོ་གསར་དེ་ཨ་ནི། ཁོ་ག་རེ་ལབ་འདུག་ལབ་ན་ར། ད་སྔ་མ་སྔ་མ་ཁོ་ཚ་གཅིག་ང་ཚོ་འདི་རྒྱ་གར་གཞིས་ཆགས་ལ་ཚུར་ལོག་རེད་ར། འོ་དེ་ལོག་ཡ་སྐབས་སུ་ནི་ངས་ཁོ་རང་མཐོང་སོང་ར། ཨ་ནི་ཁོ་རང་ཕོ་གསར་དཔེ་ཡག་པོ་འདུག་དངོས་གནས་དྲང་གནས་ཁ་གསོང་པོ་བྱས། ཨ་ནི་ཁོ་རང་རྩེད་མོ་རྩེ་ནས་དཔེ་མི་སྣང་བ་སྐྱིད་པོ། མི་ཡག་པོ་འདུག་མི་དག་དཔེ་སྣང་བ་འགྲོ་སོང་། མི་དཔེ་ཡག་པོ་འདུག་སྐད་ཆ་དྲང་པོ་བཤད་ན་དཔེ་ཡག་པོ་འདུག་སྐབས་སུ་ང་མཐོང་སོང་ར། ཡིན་ན་ང་གཉིས་མཉམ་དུ་སྐད་ཆ་བཤད་མ་ཡིན་ན་ངས་མཐོང་སོང་། ཨ་ནི་འོ་དེ་འདྲ་རེད། དེ་སྐབས་སུ་ད་ཁོ་རང་དེ་སྐབས་སུ་ཡང་བརྙན་ཐུང་བཟོས་འདུག་ང་ཚོ་གཞིས་ཆགས་ལ་བརྙན་ཐུང་མང་པོ་བཟོས་སོང་། བརྙན་ཐུང་བཟོ་ཡ་སྐབས་སུ་ནི་ཉི་མ་གཅིག་ཁོ་གི་ད་ཁོ་རང་གི་སྤུན་ཀྱག་ཡིན་ས་རེད། ཨ་ཅག་དེ་འདྲའི་འདུག་དེ་སྤུ་གུ་ཆུང་ཆུང་ཅིག་ཡོད་འདུག་ད་ངས་ཕལ་ཆེར་ཞེ་དྲག་དྲན་མི་རེད། འོ་དེ་སྐབས་སུ་ཨ་ནི་ཁོ་གི་ད་ཁོ་རང་ཨ་ཅག་གི་སྤུ་གུ་རེད་ལབ་འདུག་ཨ་ནི་ཁོ་རང་ཚོ་ཅིག་གླིང་ཁ་གཏོང་ག་འདྲ་བོ་ཅིག་འགྲོ་གི་འདུག་ཨ་ནི་དེ་སྐབས་སུ་ཨ་ནི་ཁོ་གི་སྤུ་གུ་ཁོ་རང་གི་སྤུ་གུ་དེ་ལ་དབྱིན་ཇི་སྐད་རྒྱག་འདུག་དབྱིན་ཇི་སྐད་རྒྱག་ན་དེ་དུས་ང་རང་དངོས་གནས་དྲང་གནས་ཀྱི་དཔེ་མི་སྲིད་ཀྱི་ཁྱད་མཚར་པོ་མཐོང་སོང་། ག་རེ་བྱས་ལབ་ན་ཁོ་རང་ནི་བོད་པ་རེད། སྤུ་གུ་དེ་ནི་བོད་པ་རེད་བ། ཨ་ནི་དེ་སྐབས་སུ་དེ་ལ་དབྱིན་ཇི་མི་དེ་འདྲ་སུ་གཅིག་མེད་སྐབས་སུ་ཨ་ནི་དེ་འདྲ་དབྱིན་ཇི་རྒྱག་སྐབས་སུ་ཨ་ནི་ད་དངོས་གནས་དྲང་གནས་ང་རང་ཚོ་ལབ་ཡོད་ར། ག་དུས་ན་ང་རང་ཚོ་བོད་ཀྱི་རིག་གཞུང་དང་སྐད་ཡིག་ལབ་ཡ་དེ་དཔེ་མི་སྲིད་ཀྱི་རྩ་ཆེན་པོ་ཅིག་རེད། དེ་ང་ཚོ་གི་ངོ་བོ་རེད་ར་བ། དེ་ལབ་ཡོད་རེད། ཨ་ནི་ད་དེ་ངོ་བོ་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་ང་རང་ཚོ་གི་ད་ག་བ་ཡིན་ན་ང་ཚོ་ངོ་རྒོལ་སྐད་འབོད་བྱེད་གི་ན་རེད། ཨ་ནི་ང་རང་ཚོ་གི་ག་རེ་ཐབས་ཤེས་བཟོ་གི་ན་ཟེར་གི་ར། ད་ཕ་གི་བོད་ནང་དུ་བ་ལ་ད་ཅིག་ཞེ་དྲག་ཞེ་དྲག་དམ་དྲག་དེ་འདྲ་ཡོད་པ་ཡིན་ནའང་ད་དུང་གི་ང་ཚོ་ད་རིག་གཞུང་གི་སྐོར་ལ་སྐད་ཆ་བཤད་ཡ་དང་སྐད་ཡིག་གི་སྐོར་ལ་སྐད་ཆ་བཤད་ན་ད་དངོས་གནས་དྲང་གནས་སྲོག་ལ་ཉེན་ཁ་ཡོད་རེད་དེ། ད་དུང་ཡང་བཤད་གི་ཡོད་ར། ད་དེ་འདྲ་རེད་བ་ཅིག་ར། ཨ་ནི་ཁ་སང་ཕ་རན་སི་ལ་བསྡད་མཁན། འོ་དེ་སྐབས་སུ་ངས་ཁོ་ལ་སྤུ་གུ་ཆུང་ཆུང་དེ་ལ་དབྱིན་ཇི་སྐད་དཔེ་མང་པོ་བརྒྱབ་ནས་ད་སྤུ་གུ་དེ་ལ་ཡང་ཨ་ནི་སྤུ་གུ་དེ་ལ་དབྱིན་ཇི་སྐད་མ་གཏོགས་ཤེས་ཡ་མི་འདུག་ད་མ་འོངས་པ་དེ་འདྲ་དེ་འདྲ་ཆགས་པ་ཡིན་ན་ཨ་ནི་ད་ཚང་མ་ང་ཚོ་དབྱིན་ཇི་ནང་བཞིན་ཆགས་འགྲོ་ས་རེད་ལབ་ནས་ངས་སྐད་ཆ་དེ་དྲིས་རེད་ད། ཨ་ནི་དེ་སྐབས་སུ་ཁོ་རང་ག་ལབ་ས། འོ་དེ་མཆན་དེ་བྲིས་སྐབས་སུ་ཁོ་རང་གི་ག་རེ་ཟེར་ག་ཀྱང་འོ་ད་ཁོ་རང་བོད་ཀྱི་རིག་གཞུང་ལ་དཔེ་ཤ་ཚ་ཡོད་མཁན་ག་རེ་ཟེར་ད་ལྷག་བསམ་ཡོད་མཁན་དེ་འདྲ་ཡིན་ས་རེད་བསམ་ནས་ཁོ་གི་གཡུག་བཞག་ཡིན་ལབ་སོང་། དངོས་གནས་བཤད་ན་དེ་མཆན་དེ་སྡུག་ཅག་དེ་འདྲ་སྐད་མ་རེད། མཆན་སྡུག་ཅག་ལབ་ན་ག་འདྲ་ཅིག་རེད་ལབ་ན་ད་ཕ་ཁྱོད་གང་ཟག་སྒེར་ཁོ་རང་ལ་སྐྱོན་བརྗོད་བྱེད་ཡ་དང་ཁྱོད་རང་སྡུག་ཅག་རེད་ལབ་ཡ་ཆོལ་ཁ་ཆོས་ལུགས་བར་ལ་དཀྲུག་དཀྲུག་གཏོང་ཡ་འདི་འདྲ་མི་འདྲ་འདུག་ཡ་ཁྱོད་ཟེར་ན་ང་ཚོ་ཆོས་ལུགས་ཀྱི་བར་ལ་དཀྲུག་དཀྲུག་གཏོང་ཡ། ཆོལ་ཁ་གི་བར་ལ་དཀྲུག་དཀྲུག་གཏོང་ཡ། ཁྱོད་ཁ་མདོག་ང་ཨམ་པ། ཁྱོད་ཨ་མདོ་རེད་ང་ཁམས་པ་འདྲ་མི་འདྲ་དེ་འདྲ་དེ་ང་གི་ལབ་གི་མེད། ང་རང་བོད་སྤྱི་ཡོངས་ཀྱི་འགན་ཅིག་ཁུར་ནས་ད། འགན་གཅིག་ག་བོད་སྤྱི་ཡོངས་ཀྱི་འགན་ཚང་མ་ང་ལ་དེ་སྐད་ཆ་ཡོད་མ་རེད་དེ། ང་རང་ཚོ་མི་རེ་རེ་ལ་ང་ཚོ་འགན་རེ་རེ་ཡོད་ར། ང་རང་ཚོ་གི་ཆོས་དང་རིག་གཞུང་དང་སྐད་ཡིག་ལབ་དེ་དཔེ་མི་སྲིད་ཀྱི་རྩ་ཆེན་པོ་རེད་ཟེར། ཨ་ནི་ང་རང་ཚོ་གི་དངོས་གནས་དྲང་གནས་ཕྱི་རྒྱལ་ཁབ་ཀྱི་སྐད་ག་ཚོད་ཡིན་ན་ང་ཚོ་ཤེས་དགོས་རེད། ཡིན་ད་ཡིན་ང་ཚོ་རྒྱ་ཡིག་ཤེས་དགོས་རེད། དབྱིན་ཇི་ཤེས་དགོས་རེད། ག་རེ་ཤེས་ན་དཔེ་ཡག་པོ་རེད་དེ། དེ་ཁོ་རང་བེད་སྤྱོད་གཏོང་ས་ཁ་ཁ་ཅིག་ཡོད་ར། དབྱིན་ཇི་སྐད་འདྲ་བོ་ཅིག་གི་ད་སོ་སོ་ལས་ཀ་བྱེད་ཡ་གི་དབྱིན་ཇི་མཉམ་དུ་སྐད་ཆ་བཤད་ཡ་རེད། ཡང་མིན་ན་ང་ཚོ་དབྱིན་ཇི་ཡི་གེ་བྲི་ཡ་སྐབས་སུ་ད་དངོས་གནས་དེ་སྐབས་སུ་དབྱིན་ཇི་བྲི་དགོས་རེད། ག་ཅི་ན། དེ་འདྲ་ཤེས་ན་དཔེ་ཡག་པོ་ར། ད་ང་རང་ཚོ་གི་བོད་པ་ནང་ལོགས་ལ་ང་ཚོ་བོད་པ་བོད་པ་མཉམ་དུ་སྐད་ཆ་བཤད་ཡ་དང་། ཡང་མིན་ན་ང་ཚོ་བོད་སྐད་བཤད་ཡ་སྐབས་སུ་ཨ་ནི་དེའི་ནང་ལོགས་ལ་དེ་ནས་དབྱིན་ཇི་དེ་འདྲའི་སྤྲད་སྤྲད་གཏོང་ཡ་དེ་འདྲའི་སྐབས་སུ་དེ་འདྲའི་བྱས་པ་ཡིན་ན་ཨ་ནི་ང་རང་ཚོ་སྐད་དེ་འཕྲོ་བརླག་འགྲོ་གི་ར། ད་དེ་ང་ཚོ་ཚང་མ་མི་ཆེན་པོ་རེད། ང་ཚོ་ཧ་མི་གོ་བ་ཡོད་མ་རེད་བ། ང་ཚོ་གི་མ་གི་བོད་ལ་བསྡད་མཁན་བོད་པ་དེ་ཚོ་ཡང་ཨ་ནི་བོད་ཡིག་མ་སྦྱོང་ནས་རྒྱ་ཡིག་སྦྱོང་། ཨ་ནི་ག་རེ་ཟེར་བོད་སྐད་མ་ཤེས་ནས་རྒྱ་སྐད་བཤད་བསྡད་ན་འོ་དེ་ནི་བོད་ཀྱི་ངོ་བོ་ཚང་མ་དེ་རྒྱ་སྐད་གཞན་པ་ཅིག་ལ་འགྱུར་འགྲོ་རེད། ང་ཚོ་ད་དེ་སེམས་ཁྲལ་བྱེད་དགོས་ར། དེ་ང་རང་ཚོ་རང་དབང་ལུང་པ་བསྡད་དུས་བ་སྐབས་སུ་ང་རང་ཚོ་སྐད་ཡིག་སྲུང་སྐྱོབ་བྱེད་ཡག་གི་ཐོབ་ཐང་ཆ་ཚང་ཡོད་ར། འོ་དེ་འདྲ་ཡིན་པའི་སྐབས་སུ་ནི་ང་རང་ཚོ་གི་མི་རེ་རེ་གི་འགན་རེ་རེ་འཁུར་དགོས་དེ་དཔེ་མི་སྲིད་ཀྱི་གལ་ཆེན་པོ་ར། དེ་འདྲ་གི་ང་རང་གི་བོད་ཀྱི་སྐད་ཡིག་ལ་ཤ་ཞེན་བྱས་ནས་ད་དངོས་གནས་དྲང་གནས་རེད། ང་རང་ཚོ་བོད་པ་མ་ཡིན་པ་རྒྱལ་ཁབ་གཞན་པ་ཅིག་གིས་ད་ང་རང་ཚོ་བོད་སྐད་རྒྱག་དགོས་མ་རེད། བོད་ཡིག་སྦྱོང་དགོས་མ་རེད་ཟེར་དེ་འདྲ་ལབ་ན། ད་ང་རང་ཚོ་སྤྲོ་ལངས་གི་འདུག་ཡིན་ནའང་ཕ་ཁྱོད་ད་ང་ཚོ་ཕ་ཁྱོད་དེ་བོད་པ་མ་རེད་ར། ཁོ་རྒྱལ་ཁབ་གཞན་པ་ཅིག་རེད། དེ་འདྲ་ལབ་སྲིད་པ་རེད་བ་ཡ། ད་དེ་འདྲའི་མི་གཞན་པ་ཅིག་གིས་ང་ཚོ་གི་བོད་ཀྱི་རིག་གཞུང་དང་སྐད་ཡིག་དང་དེ་ཚོ་བྱེད་དགོས་མ་རེད་ཟེར་ནས་ལབ་ཡ་སྐབས་སུ་ང་ཚོ་ག་འདྲའི་སྤྲོ་ལངས་གི་འདུག་ང་ཚོ་ག་ཚོད་ཁོང་ཁྲོ་ཟ་ཡ་སྐབས་སུ། ང་རང་ཚོ་བོད་པ་ནང་ལོགས་ནས་ང་རང་ཚོ་བོད་པ་མི་དེ་ཚོ་གི་ད་རང་ལུང་པ་ལ་ཡོད་བཞིན་དུ་ར། ཨ་ནི་ང་རང་ཚོ་བོད་པ་གི་གོས་ལོག་ཡིན་ན་མ་གོན་ར། བོད་པ་གི་སྐད་ཡིན་ན་ཡང་སྐད་ནང་ལ་དབྱིན་ཇི་སྐད་དེ་ཚོ་སྤྲད་སྤྲད་བཏང་བ་དེ་འདྲ་བྱས་ནས་དེ་འདྲ་བྱེད་ཡ་སྐབས་སུ་ཨ་ནི་ང་རང་ཚོ་དངོས་གནས་དྲང་གནས་སེམས་ཕམ་གི་འདུག་ང་རང་ཚོ་ལ་ནི་ང་ནི་སེམས་ཕམ་གི་འདུག་ར། སྐད་ཆ་དྲང་པོ་བཤད་ན། ད་འདི་འདྲ་བྱས་བསྡད་པ་ནི་ང་ཚོ་ག་འདྲའི་སྐད་ཡིག་སྲུང་སྐྱོབ་བྱེད་ཀྱི་རེད། ང་རང་ཚོ་སྐད་ཡིག་དེ་མི་གཞན་པ་ཅིག་གིས་ང་རང་ཚོ་སྐད་ཡིག་དེ་ཐོབ་ཐང་འཕྲོག་སོང་རྒྱུ་དེ་འདྲ་རེད་མི་འདུག་ང་རང་སོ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 ་གིས་དེ་འདྲ་བྱེད་ཀྱི་འདུག་ང་དེ་འདྲའི་སྣང་བ་ཤར་སོང་ར། འོ་དེ་འདྲ་ཅིག་རེད། ཨ་ནི་ཁོ་རང་གི་ཁ་སང་ཉེ་ཆར་བརྙན་ཐུང་ཅིག་བཟོས་ཤག་ཉེ་ཆར་བརྙན་ཐུང་དེ་ནང་ལ་ཁོས་ག་ལེ་སོང་ཀྱང་ད་ང་རང་ཚོ་རྒྱ་གར་ལུང་པ་ཡིན་ན་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ང་རང་ཚོ་གི་བོད་པ་གི་བརྙན་ཐུང་བཟོ་མཁན་དེ་འདྲ་སྔ་མ་སྔ་མ་རྙིང་པ། ད་རྙིང་པ་དེ་འདྲ་བརྙན་ཐུང་བཟོ་མཁན་དེ་འདྲ་མང་པོ་འདུག་ཟེར། ཨ་ནི་དེ་ཚོ་ལ་ང་ཚོ་བོད་པ་གི་རྒྱབ་སྐྱོར་ཞེ་དྲག་མི་འདུག་ཟེར། ཁོ་ཚོ་གི་བརྙན་ཐུང་ནང་ལོགས་ལ་ཚོགས་ཞུགས་ཞེ་དྲག་མི་འདུག་ཟེར། དེ་ག་རེ་ཡིན་ན་ཟེར། ང་རང་ཚོ་བོད་པ་བོད་པ་གི་རྒྱབ་སྐྱོར་མ་ཡིན་པ་ག་རེ་ཡིན་ན་ལབ་གི་འདུག་དེ་ཁོ་རང་གི་དོགས་པ་འདྲ་བོ་ཅིག་རེད་ད། ཁོ་རང་གི་དྲི་བ་འདྲ་བོ་ཅིག་རེད་ད། དེ་སྐབས་སུ་དེ་དྲི་བ་དེ་ལ་ལན་རྒྱག་མཁན་སུ་གཅིག་མི་འདུག་ཨ། ཨ་ནི་ངས་ཁོ་ལ་ལན་རྒྱག་ཡིན་པ། ངས་སྡུག་ཅག་བྱས་ནས་ལན་རྒྱག་མེད་ད། དེ་བོད་པ་བརྙན་ཐུང་བཟོ་མཁན་མི་གསུམ་ཡིན་ན་ཀྱང་ཁོ་རང་མིང་བཏོན་སོང་། དེ་མི་གསུམ་པོ་དེ་ལ་རྒྱབ་སྐྱོར་ག་རེ་བྱས་ནས་མ་བྱས་ལབ་ན། ཁོ་ཚོ་བོད་པ་མ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་རྒྱབ་སྐྱོར་མ་བྱས་པ་མ་རེད། ཁོ་ཚོ་བོད་པ་100%་རེད། ཤ་དང་རུས་པ་ཚང་མ་བོད་པ་རེད་ར། སྐད་དང་ཡི་གེ་ཚང་མ་བོད་པ་རེད་བ། ཡིན་ད་ཡིན། ཡིན་ན་ཡང་བོད་པ་དེ་ཚོ་ག་རེ་བྱས་ནས་རྒྱབ་སྐྱོར་མ་བྱས་པ་དེ་ང་རང་གི་ཚོར་བ་རེད་ད། མི་གཞན་པ་དེ་ཚོ་ག་རེ་བྱས་ནས་རྒྱབ་སྐྱོར་མ་བྱས་པ་ངས་ཧ་གོ་མེད་ད། ང་རང་གི་ཚོར་བ་ཡིན་ན་ད་ཁོ་ཚོ་གི་ནམ་རྒྱུན་བརྙན་ཐུང་བཟོ་དེ་འདྲའི་གི་མི་སྤྲང་པོ་དེ་ཚོ་ལ་སྦྱིན་པ་གཏོང་། ཨ་ནི་སྐྱོ་བོ་དེ་ཚོ་ལ་རོགས་པ་བྱེད་ཡག་པོ་ད་བྱེད་ཀྱི་འདུག་དངོས་གནས་དྲང་གནས་ཡག་པོ་བྱེད་ཀྱི་འདུག་བྱེད་ཀྱི་འདུག་དེ་ཡིན་ན་ཡང་ཁོ་ཚོ་གི་རྟག་པར་ང་ཚོ་གི་བོད་པ་གི་གོས་ལོག་གོན་གི་མི་འདུག་ར། ངས་སྐད་ཆ་དྲང་མོ་བཤད། ཁ་སང་ཁོ་རང་ལ་བོད་པ་གི་གོས་ལོག་ནི་གོན་གི་མི་འདུག་ཨ་ནི་དེ་ནང་བཞིན་གི་ནམ་རྒྱུན་བརྙན་ཐུང་ཁོ་ཚོ་གི་བརྙན་ཐུང་ངས་བལྟ་གི་ཡོད་ར། ག་དུས་བརྙན་ཐུང་བཟོ་ན་ཡང་ཨ་ནི་བརྙན་ཐུང་གི་ནང་ལོགས་ལ་དབྱིན་ཇི་སྐད་དང་བོད་སྐད་གཉིས་སྤྲད་སྤྲད་བཏང་ནས་རྒྱག་གི་འདུག་ཨ་ནི་འོ་དེ་འདྲ་བྱེད་ཡག་གི་ད་བསམ་བློ་ཡག་པོ་ཅིག་གཏོང་དང་ཡ། ཕྱེད་ཀ་དབྱིན་ཇི་བཤད། ཕྱེད་ཀ་བོད་སྐད་བཤད། དེ་འདྲ་བྱེད་ཡག་གི་དབྱིན་ཇི་གི་ཡང་གོ་གི་མ་རེད། ང་ཚོ་བོད་པ་གི་ཡང་གོ་གི་མ་རེད་བ། སྐད་གཉིས་ཆ་ད་ག་རང་འཕྲོ་བརླག་འགྲོ་གི་ར། འོ་དེ་འདྲ་བྱས་ནས་དེ་འདྲ་བཤད་བསྡད་ཡག་གི་ཨ་ནི་དཔེ་ལེན་པོ་མཐོང་གི་མི་འདུག་ར། ཨ་ནི་བོད་པ་གཞན་པ་དེ་ཚོ་ད་ག་རང་བསམ་གྱི་ད་ང་རང་ཚོ། དེ་རིང་ཁ་སང་ང་རང་ཚོ་བོད་པ་གི་སྐད་དང་རིག་གཞུང་ལབ་ཡ་དེ་དཔེ་ཉག་ཕྲ་བའི་གི་དུས་ཚོད་ཅིག་ལ་སླེབས་ཡོད་ར། ད་དངོས་གནས་དྲང་གནས་ཉམས་འགྲོ་གི་རེད་ཟེར། ད་རླུང་ནང་གི་མར་མེ་ནང་བཞིན་ཅིག་རེད་ཟེར། ང་ཚོ་བོད་པ་དེ་ནི་ད་ང་ཚོ་གྲངས་ཉུང་མི་རིགས་ཅིག་ར། འཛམ་གླིང་ག་ས་ག་ལ་འཐོར་བསྡད་ཡོད་ར། ཨ་ནི་བོད་ནང་ལ་ཡིན་ན་ང་ཚོ་ད་ཞེ་དྲག་རང་དབང་ཡོད་མ་ལབ་གི་ར། དེ་འདྲའི་དེ་འདྲའི་ལ་བརྟེན་ནས་ད་ང་རང་ཚོ་བོད་ཀྱི་དེ་ཚོ་བོད་པ་གི་གཞོན་སྐྱེས་དེ་ཚོ་ནང་ལོགས་ལ་བསམ་བློ་གཏོང་ག་བྱས་ན་ད། བོད་སྐད་བཤད་ན་ནི་དེ་ནང་ལོགས་ལ་དབྱིན་ཇི་སྐད་དང་སྐད་འདྲ་མི་འདྲ་དེ་འདྲ་སྤྲད་གི་འདུག་བོད་པ་གི་གོས་ལོག་ནི་གོན་གི་མི་འདུག་སྐད་ཆ་དྲང་པོ་བཤད་ན། འོ་དེ་འདྲ་བྱས་ན་ནི་ད་དུང་གི་ད་ང་རང་ཚོ་གི་བོད་པ་གི་ཕྱུ་པ་འདྲ་བོ་དེ་འདྲ་གོན་གི་རེད། ད་དེ་འདི་སྐོར་ལ་ངས་ཁ་སང་སྔ་མ་ནས་བརྙན་ཐུང་ཅིག་བཟོས་ཚར་རེད་བ། ཨ་ནི་འོ་ངས་དེ་ཤེས་ནས་ཁྱེད་ཚོ་ནི་ཕ་གི་ཡུ་ཊུབ་པ་གཉིས་ག་རེ་ཟེར་འདི་ང་ཚོ་བོད་པ་གི་བརྙན་ཐུང་བཟོ་མཁན་རྙིང་པ་དེ་ཚོ་ལ། བོད་པ་མི་མང་གི་རྒྱབ་སྐྱོར་མ་བྱས་པ་དེ་རྒྱུ་མཚན་ག་རེ་ཟེར་ན། ཁོ་ཚོ་གི་ནམ་རྒྱུན་བོད་སྐད་ནང་ལ་དབྱིན་ཇི་སྐད་སྤྲད། དེ་ནས་བོད་པ་གི་གོས་ལོག་དེ་འདྲ་མ་གོན། སོ་སོ་བོད་པ་རེད་དེ་ཡིན་ན་དབྱིན་ཇི་ཡིན་པ་ནང་བཞིན་ཅིག་བྱས་བསྡད་པའི་རྒྱུ་མཚན་ལ་བརྟེན་ནས་བོད་པ་དེ་ཚོ་རྒྱབ་སྐྱོར་མ་བྱས་པ་ཡིན་ས་རེད་ལབ་ངས་ཁོ་ལ། དེ་ལབ་ཡ་སྐབས་སུ་ཨ་ནི། དེ་ལབ་ཡ་སྐབས་སུ་ཨ་ནི་ཁོ་དཔེ་པོ་ལས་བློ་ཕམ་སོང་ལབ་སོང་། ག་ཤེད་ན་ཁོ་སྐུ་ཞབས་ཅིག་རེད་ཟེར། དངོས་གནས་དྲང་གནས་ཁོ་སྐུ་ཞབས་ཀྱི་གོས་ལོག་གོན་མཁན་ཅིག་རེད། དེ་འདྲའི་སྐད་ཆ་བཤད་ལ་འདུག་ང་སྐུ་ཞབས་ཀྱི་གོས་ལོག་གོན་མཁན་ཅིག་བྱས་ན་ངས་ཞེ་པོ་ཞབས་འདྲེན་སྐད་བཞག་ཡིན་པ་རེད། ང་བོད་པ་ཅིག་ལ་བོད་པ་ཅིག་ལ་བོད་པ་གི་སྐད་རྒྱག་ལབ་ཡོད་ར། བོད་པ་ཅིག་ལ་བོད་པ་གི་གོས་ལོག་གོན་ན་ལེན་པོ་འདུག་ཁྱོད་རང་བོད་པ་རེད། བོད་པ་གི་སྐད་གཙང་མ་གཙང་རྐྱང་བརྗོད་ན་ལེན་པོ་འདུག་བོད་ཀྱི་གོས་ལོག་གོན་ནས་དེ་འདྲ་བྱས་ན་ལེན་པོ་འདུག་བོད་ཆས་གོན་ན་ལེན་པོ་འདུག་ལབ་ཡོད་ར། ལབ་ཡོད་རེད་མ་གཏོགས་ངས་དབྱིན་ཇི་མི་ཅིག་དང་རྒྱ་མི་མི་ཤེས་པ་ཅིག་ལ་ང་ཚོ་བོད་ཆས་གོན་དགོས་བོད་སྐད་རྒྱག་དགོས་ལབ་ན་ནི་དེ་དངོས་གནས་དྲང་གནས་སྐུ་ཞབས་ཀྱི་ལས་ཀ་མ་རེད་ར། དེ་དཔེ་མ་དེ་སྡུག་ཅག་རེད། ངས་སྐད་ཆ་དྲང་མོ་བཤད་ན། དེ་ཚོ་བོད་པ་དེ་ཚོ་དཔེ་མི་ཚེ་ཁྱད་མཚར་འདུག་ར། ད་ང་རང་གི་མཐོང་གི་འདུག་ཕར་ཕྱོགས་དེ་ནས་མི་ད་ཁྱེད་ཚོ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ག་བ་ཡིན་ནའང་ཅིག་སོ་སོ་བོད་པ་ཡིན་ནའང་ག་རེ་བོད་སྐད་ནང་ལ་དབྱིན་ཇི་གི་སྐད་སྤྲད། བོད་པ་གི་བོད་ཆས་དེ་ཚོ་མ་གོན། དེ་ནས་གང་བྱུང་མང་བྱུང་པུ་ར་གོན། དེ་འདྲ་བྱས་ནས་བོད་པ་མ་ཡིན་པ་ནང་བཞིན་འགྲོ་བསྡད་ཡ་ག་བོད་པ་དེ་ཚོ་ཚིག་གཅིག་ལབ་གི་མི་འདུག་ད། ད་ང་རང་ཚོ་གི་ད་ང་འདྲ་བོ་བྱས་ན་ད་ཁོ་ཚོ་ལ། དེ་མི་ཚེ་ཁ་སང་ངས་དཔེ་མི་ཚེ་ཁྱད་མཚར་མཐོང་སོང་། ད་ཁ་སང་ཕ་རན་སི་གི་ཕོ་གསར་དེ་གི་དེ་ཁོ་གི་བརྙན་ཐུང་བཟོ་ཡ་སྐབས་སུ་ད་ཁོ་གི་ང་ལ་ཁོ་སྐུ་ཞབས་ཅིག་རེད། དཔེ་མི་ཚེ་གི་ག་རེ་ཡིན་ན་དཀོན་མཆོག་གསུམ་སྐུ་ཞབས་རེད། ཆོས་ལྟ་མཁན་རེད། སྲུང་མ་དེ་ཚོ་ཚང་མ་གི་མདུན་ལ་བསྡད་དེ་རེད་ཟེར་དུས་ག་ལ་ངས་ཞེ་པོ་ཅིག་སྡུག་ཅག་བྱས་ཡོད་པ་ནང་བཞིན་ངས་ཀྱི་རྐུན་མ་རྒྱག་མི་བསད། ང་རང་ཚོ་བོད་ཀྱི་སྤྱི་ཚོགས་ནང་ལ་ཞབས་འདྲེན་བཞག་དེ་འདྲ་བྱས་ཡོད་པ་ནང་བཞིན་ལབ་གི་འདུག་ངས་དེ་ལབ་མ་རེད། ང་རང་ཚོ་བོད་པ་དེ་ཚོ་བོད་སྐད་གཙང་མ་གཙང་རྐྱང་བྱེད་དགོས་འདུག་ཟེར། ང་ཚོ་བོད་ཆས་གོན་དགོས་རེད་ཟེར། ང་ཚོ་བོད་ཀྱི་རིག་གཞུང་ཟེར་ཡ་དེ་འཛམ་བུ་གླིང་ལ་ངོམ་ཆོག་ཡ་ཅིག་རེད་ཟེར། ང་ཚོ་ངོ་ཚ་དགོས་ཡ་གལ་གང་ཅིག་ཡོད་མ་རེད་ར། ང་རང་ཚོ་ཁམས་པ་ལ་ཁམས་པ་གི་ཆས་ཡོད་རེད། ཨ་མདོ་ལ་ཨ་མདོ་གི་ཆས་ཡོད་རེད། འོ་ཡ་ཨ་ནི་དབུས་གཙང་ལ་དབུས་གཙང་གི་ཆས་རེད། ང་བོད་ནས་ལེན་མཁན་མི་ཅིག་རེད། ང་ཚོ་ཧ་གོ་ར། འོ་དེ་འདྲ་བྱས་ནས་ཨ་ནི། དེ་འདྲ་བྱས་ན་དཔེ་མ་ཚད་ཡག་པོ་འདུག་ཟེར། ང་རང་ཚོ་གི་ད་རྒྱལ་བ་རིན་པོ་ཆེ་ཡང་ང་ཚོ་གསུང་གི་ར། ག་དུས་ཡིན་ན་ང་ཚོ་བོད་གཞུང་དེ་ཚོ་འདི་ལ་བཙུགས་དགོས་ཡ་རྒྱུ་མཚན་དེ་ང་ཚོ་རིག་གཞུང་སྲུང་སྐྱོབ་བྱེད་ཡ་ཆེད་དུ། ང་རང་ཚོ་གི་མི་རིགས་ཀྱི་ངོ་བོ་དང་རིག་གཞུང་ལ་སོགས་པ་དེ་མི་རིགས་གཞན་པ་མཉམ་དུ་མ་འདྲེས་པ་ཆེད་དུ། ང་རང་ཚོ་ད་ལུང་པ་ཤོར་ཚར་བ་ཡིན་ན་ཡང་ར། སོ་སོ་གི་རིག་གཞུང་དེ་ད་མི་རབས་ནས་མི་རབས་བར་གསོན་པོ་བསྡད་ཐུབ་ཡ་ཆེད་དུ། སོ་སོ་གི་རིག་གཞུང་དང་སྐད་ཡིག་དེ་མི་རབས་ནས་མི་རབས་བར་ཡག་པོ་བསྡད་ཐུབ་ཡ་གི་ཆེད་དུ། ཨ་ནི་ང་རང་ཚོ་བོད་པ་དེ་ཚོ་འདི་འདྲའི་གཞིས་ཆགས་བཙུགས་ཡིན་པ་དང་། བོད་པ་ཁག་ལ་སློབ་གྲྭ་བཙུགས་ཡིན་པ་དང་། ད་ང་ཚོ་གི་གཙོ་བོ་དེ་རེད། ད་ང་རང་ཚོ་རྒྱལ་ཁབ་མ་རག་པ་ཡིན་ན་ང་ཚོ་གི་ཆོས་དང་རིག་གཞུང་དེ་དཔེ་མ་ཚད་རྩ་ཆེན་པོ་འདུག་དེ་ད་རྒྱལ་ སྐབས་མ་རག་པ་ཡིན་ན་ཆོས་དང་རིག་གཞུང་དེ་ང་ཚོ་ཡིན་གཅིག་མིན་གཉིས་སྲུང་སྐྱོབ་བྱེད་དགོས། ང་ཚོ་སྐད་ཡིག་ཡིན་གཅིག་མིན་གཉིས་སྲུང་སྐྱོབ་བྱེད་དགོས། ག་དུས་ཡིན་ན་ང་ཚོས་ལབ་ཀྱི་ཡོད་ར། སྐད་ཆ་དྲང་པོ་བཤད་ན་རེད་མ་རེད། ད་སྐད་ཡིག་ལབ་དེ་དེ་འདྲའི་གི་རྩ་ཆེན་པོ། ང་རང་ཚོ་བོད་སྐད་དེ་འདྲའི་རྩ་ཆེན་པོ་ར། ད་དེ་ད་ག་ཚོད་མི་ཁ་ཤས་ཅིག་གིས་རྩེད་མོ་རྩེ་རྩེ་བཟོ་ནས་དེ་ནང་ལ་དབྱིན་ཇི་སྤྲད་འདྲ་མི་འདྲ་སྤྲད་ནས་གང་བྱུང་མང་བྱུང་སྤྲད་ནས་དེ་འདྲའི་རྒྱག་བསྡད་པ་ཡིན་ན་ཨ་ནི། གཞོན་སྐྱེས་དེ་ཚོ་གིས་ག་རེ་བསམ་གི་ར། འོ་དེ་བྱས་ནས་ངས་ཁོ་ལ་ཁ་སང་ངས་ཁོ་རང་ལ་དེ་འདྲའི་ལབ་ཡིན་མ། ངས་ཁོ་གང་ཟག་སྒེར་ལ་སྐྱོན་བརྗོད་བྱས་དེ་འདྲའི་རྩ་བ་ནས་བྱས་མེད། ཁོ་རང་ལབ་གི་འདུག་ང་ཕ་རན་སི་ལ་བསྡད་ནས་ང་རང་གི་དཀའ་ལས་བརྒྱབ་ནས་ཨ་ཕ་ཨ་མ་གསོ་ཡོད། དངོས་གནས་དཔེ་མ་སྲིད་ཡག་པོ་ར། ཕྱི་རྒྱལ་ལ་འགྲོ་ང་ཚོ་བོད་པ་དེ་ཚོ་དཔལ་འབྱོར་དགོས་རེད། སྤུ་གུ་དེ་ཚོ་གསོ་གི་རེད། དཔེ་ཡག་པོ་རེད། ནང་མི་གསོ་གི་རེད། དེ་དཔེ་མ་སྲིད་རྗེས་སུ་ཡི་རང་ཡོད། ད་ཁོ་རང་ཕོ་གསར་ཡག་པོ་འདུག་སྐད་ཆ་དྲང་པོ་བཤད་ན་ང་མི་སྣང་བ་འགྲོ་གི་འདུག་སྐད་ཆ་དྲང་པོ་བཤད་ན། ཡིན་ན་ཡང་ད། ཁོ་གིས་བོད་སྐད་ནམ་རྒྱུན་བོད་སྐད་རྒྱག་ཡོད་ལབ་སོང་། ཁོ་སྔ་མ་ཨ་ཅག་མཉམ་དུ་སྐྱིད་པོ་དབྱིན་ཇི་སྐད་རྒྱག་མ། ནམ་རྒྱུན་བོད་སྐད་རྒྱག་གི་ཡོད་ལབ་སོང་། ནམ་རྒྱུན་བོད་སྐད་རྒྱག་གི་མི་འདུག་ལབ་གི་མ་རེད། ནམ་རྒྱུན་ཁྱོད་རང་བོད་སྐད་རྒྱག་གི་འདུག་དེ་ར། བོད་སྐད་ནང་ལ་དབྱིན་ཇི་སྐད་སྤྲད་གི་འདུག་ཨ་ནི་ག་རེ་བྱས་ནས་སྤྲད་གི་རེད། ད་བོད་སྐད་ནང་ལ་དབྱིན་ཇི་སྐད་སྤྲད་གི་མི་འདུག་ཨ། ང་རང་ཚོ་བོད་པ་ལ་སོ་སོ་གི་སྐད་འདུག་ཨ། སོ་སོ་གི་ཡི་གེ་འདུག་ཨ། ཨ་ནི་མི་གཞན་པ་ཅིག་གི་སྐད་དེ་ནང་ལ་ག་རེ་བྱས་སྤྲད་གི་རེད་ཡ། བསམ་བློ་ཡག་པོ་བཏང་ད། རེད། ང་ལ་ཡང་ལབ་གི་འདུག་སྐད་ཅོག་ཁོ་རང་ཡང་སྐད་གང་བྱུང་མང་བྱུང་རྒྱག་ལ་འདུག་ངས་ད་ག་ཚོད་མཚམས་མཚམས་འདི་འདྲ་རྩེད་མོ་འདྲ་བོ་རྩེ་ནས་ཧིན་དི་སྐད་འདྲ་བོ་དབྱིན་ཇི་སྐད་འདྲ་བོ་རྒྱབ་པ་ཡིན་ན་ཡང་། ཧིན་དི་སྐད་རྒྱག་གི་ཧིན་དི་སྐད་ཁོ་རང་གཙང་མ་གཙང་རྐྱང་ཕར་རྒྱབ་བཞག་ཡོད། ངས་ད་དབྱིན་ཇི་སྐད་རྒྱག་དབྱིན་ཇི་སྐད་གཙང་མ་གཙང་རྐྱང་རྒྱབ་བཞག་ཡོད་མ་གཏོགས། བོད་སྐད་རྒྱག་ཡ་ག་ཚོད་དེ་ནང་ལ་དེ་ནས་སྐད་རིགས་གཞན་པ་སྤྲད་གི་མེད། དེ་སྤྲད་ན་ང་ཚོ་བོད་སྐད་འཕྲོ་བརླག་འགྲོ་གི་ར། འོ་དེ་བྱས་ནས་ཨ་ནི་ངས་ད་ལྟ་ཕ་རན་སི་ལ་བསྡད་མཁན་ཅོ་ཅོ་ཁྱོད་རང་འདྲ་བོ་ཅིག་མི་དངོས་གནས་དྲང་གནས་དཔེ་ཡག་པོ་འདུག་ད་དཀོན་མཆོག་སང་ཁ་སང་སྙིང་རྗེ་ཁྱོད་རང་ང་ལ་སྤྲོ་གནང་དེ་འདྲ་བཤད་མ་སོང་། ད་ཡིན་ན་ཡང་སྐུ་ཞབས་དེ་མཆན་སྡུག་ཅག་སྤྲད་ལ་འདུག་མཆན་སྡུག་ཅག་ལབ་ན་དེ་མ་རེད། ད་སོ་སོ་གི་བོད་ཀྱི་རིག་གཞུང་སྲུང་སྐྱོབ་བྱེད་དགོས་རེད། བོད་ཀྱི་སྐད་ཡག་པོ་བཤད་དགོས་རེད་ལབ་ཡ་དེ་མཆན་སྡུག་ཅག་མ་རེད། དེ་ང་རང་ཚོ་ད་དེ་རིང་ཁ་སང་དངོས་གནས་བཤད་ན་བོད་པ་དེ་ཚོ་དེ་ལ་ངོ་རྒོལ་བྱེད་ཀྱི་འདུག་ག་རེ་ཟེར་ན་ཁ་སང་། ཁོ་གི་དེ་འདྲའི་བརྙན་ཐུང་བཟོ་གི་དེ་ནང་ལ་མཆན་རྒྱག་མཁན་དེ་འདྲའི་དཔེ་མང་པོ་ཁ་ཤས་ཨ་འདྲ་ལབ་སོང་། ཁོ་རང་བོད་ཡིག་དག་ཆ་ཡག་པོ་ཡོད་མ་རེད་ལབ་སོང་ར་ཡ། ད་དངོས་གནས་བཤད་ན་བོད་ཡིག་དག་ཆ་ཡག་པོ་མེད་ན་ཡང་བོད་པ་གཅིག་གིས་བོད་ཡིག་འབྲི་གི་ཡོད་ར། བོད་པ་གཅིག་གིས་བོད་ཡིག་འབྲི་ཡ་སྐབས་སུ་བོད་ཡིག་གི་དག་ཆ་ཏོག་ཙམ་ནོར་སོང་བ་ཡིན་ན་དེ་ལ་དེ་འདྲའི་ངོ་རྒོལ་ཡོད་པ་ཡིན་ན། ཨ་ནི་སོ་སོ་བོད་པ་ཡིན་གི་ཡིན་གི་ལ་བོད་པ་གི་ཡི་གེ་རྩ་བ་ནས་མ་ཡིན་པའི་དབྱིན་ཇི་ཡི་གེ་དེ་འདྲའི་འབྲི་མཁན་བོད་པ་ག་ཚོད་མང་པོ་འདུག་དེ་ལ་ག་རེ་བྱས་ནས་ཁྱོད་ཀྱིས་ངོ་རྒོལ་བྱེད་མེད། དེ་ལ་ག་རེ་བྱས་ནས་དེ་མཆན་འབྲི་གི་འདུག་ག་རེ་བྱས་ནས་ངོ་རྒོལ་བྱེད་ཀྱི་མེད། ག་རེ་བྱས་ནས་སྐད་རྒྱག་གི་མེད། དངོས་གནས་བཤད་ན་ར། དངོས་གནས་བཤད་ན། བོད་པ་གཅིག་གིས་བོད་ཡིག་བྲིས་པ་དང་བོད་པ་གཅིག་གིས་བོད་སྐད་རྒྱབ་པ་དེ་ཁོ་རང་ཨང་དང་པོ་རེད་བ། ད་དངོས་གནས་དྲང་གནས་ཡ་དག་ཆ་དེ་ཚོ་ནོར་སོང་བ་ཡིན་ན་ཡང་། དག་ཆ་ནོར་ན་ནོར། ག་རེ་ནོར་ན་ནོར། སོ་སོ་གི་སྐད་དེ་ལ་ད་འཐམ་བསྡད་ཡོད་ར། སོ་སོ་གི་ང་རང་སྐད་འདི་ཡིན། སོ་སོ་རང་ངོ་ཤེས་ཡོད་ར། ང་བོད་པ་གཅིག་ཡིན། ང་རང་ལ་ང་རང་སྐད་འདི་ཡིན། ང་རང་སྐད་འདི་ཤེས་དགོས། ང་རང་ཡི་གེ་འདི་ཡིན་ཟེར། འོ་ཡ་ང་རྒྱ་མིའི་ཡི་གེ་འབྲི་དགོས་མེད། དབྱིན་ཇིའི་ཡི་གེ་འབྲི་དགོས་མེད། ང་རང་ཚོ་ལ་ཐུ་མི་སམ་བྷོ་ཊ་དང་། ང་རང་ཚོ་གི་ཅིག་བོད་ཀྱི་ལོ་ཙཱ་བ་དེ་ཚོ་གི་བཀའ་དྲིན་ལ་བརྟེན་ནས་ང་ཚོ་ལ་མི་གཞན་ལ་རེ་མི་དགོས་ཡི་གེ་ཡོད་ར། ང་ཚོ་ལ་ཀ་ཁ་ག་ང་30་ཐམ་པ་ཡོད་ར། དེ་ཡོད་གི་ཡོད་གི་ལ་ག་རེ་བྱས་ནས་ཕ་གི་འབྲི་དགོས་རེད་ར། དག་ཆ་ནོར་ཡ་དེ་སྐྱོན་མ་རེད་ད། དག་ཆ་ནོར་ཡ་དེ། དག་ཆ་ནོར་ཡ་དེ་ག་ལེ་ག་ལེ་བཅོས་ཆོག་གི་རེད། ཡིན་ནའང་སོ་སོ་གི་ཡི་གེ་དེ་རྦད་དེ་ཕར་གཡུག་ར། སོ་སོ་གི་སྐད་དེ་ཕར་གཡུག་སོ་སོ་གི་གོས་ལོག་དང་ཚང་མ་ཕར་གཡུག་སོ་སོ་གི་རྒྱན་ཆ་དང་ཚང་མ་ཕར་གཡུག་ནས་མི་གཞན་པ་ག་རེ་བྱས་ནས་དེ་བྱེད་དུས་ཡ་དེ། ད་དེ་དངོས་གནས་ངས་ལྟ་ན་ཡང་ཞབས་འདྲེན་ཞེ་པོ་ཅིག་རེད། དཔེ་ཞབས་འདྲེན་རེད་འདུག་སྐད་ཆ་དྲང་པོ་བཤད་ན་རེད་མ་རེད། ད་ང་རང་ཚོ་གི་ཆོས་དང་རིག་གཞུང་ང་རང་ཚོ་བོད་ཀྱི་སྐད་ཡིག་དང་ཡི་གེ་དང་ཚང་མ་དཔེ་རྩ་ཆེན་པོ་ཡིན་ལབ་གི་རེད་ད། ཡིན་ན་སོ་སོ་ག་རེ་གྱུར་ད་ཁོ་གི་ལབ་སོང་ཁ་སང་ནས་ག་རེ། ངས་གཙང་འདྲ་བོ་ཅིག་རྒྱག་ཡིན་པ་ད་དེ། འོ་དེ་ཁ་ནས་བོད་སྐད་དབྱིན་སྐད་སྤྲད་ལ་ར། ད་དེ་སྡུག་ཅག་གི་གོ་ཅི་མ་ར། དངོས་གནས་དྲང་གནས་ཁོ་རང་གི་བོད་སྐད་བཤད་ཡ་གི་དེ་ནང་ལ་དབྱིན་ཇི་སྐད་སྤྲད་དེ་ཁོ་གཅིག་པུ་མ་རེད། ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཡོང་མཁན་བོད་པ་ཚང་མ་བརྙན་ཐུང་བཟོ་མཁན་གཅིག་པུ་མ་རེད། ད་ང་ཚོ་གཞིས་ཆགས་ཁག་ག་བར་འགྲོ་ན་ཡང་དེ་བོད་པ་དེ་ཚོ་གི་འདི་བོད་སྐད་ནང་ལ་དབྱིན་སྐད་སྤྲད་གི་འདུག་ཨ་ནི་འོ་དེ་དེ་སྤྲད་ན་དཔེ་སྡུག་ཅག་འདུག་ཡག་པོ་གཏོང་གི་མི་འདུག་ངས། ཁྱོད་རང་ཚོ་དེ་ཡག་པོ་རེད། ངས་ཧ་མ་སོང་ད་ཨ་ནི། ཨ་ནི་ལུས་ལ་མགོ་སེར་གོས་ལོག་གོན་ལ་ར། ད་གཟུགས་པོ་ལ་ནི་ཨ་ནི་ཉིད་ཀྱི་བོད་པ་གི་གོས་ལོག་ང་རང་ཚོ་བོད་པ་གོས་ལོག་ཡོད་ར། དབྱིན་ཇི་གོས་ལོག་ཡོད་རེད། བོད་པ་གོས་ལོག་ཡོད། བོད་པ་གོས་ལོག་དེ་གཡུག་དབྱིན་ཇི་གོས་ལོག་དེ་གོན་ཡ་ག་ཚོད་ད་དེ་ག་རེ་རེད། བོད་པ་གོས་ལོག་དེ་ཁྱོད་མི་འདུག་ལ་སྐད་ཆ་ར། བསམ་བློ་ཡག་པོ་བཏང་ན་དེ་ཚོ་བོད་པ་དེ་ཚོ་ཨོ་བོད་ཆས་གོན་ན་དཔེ་ལྗིད་ཁོག་ཚ་བོ་འདུག་ལ། ད་ང་ཚོ་བོད་པ་དེ་ཚོ་ལོ་སྟོང་ཕྲག་མང་པོ་ནས་ང་ཚོ་བོད་ཆས་གོན་ནས་བོད་པ་གི་གོས་ལོག་གོན་ནས་སླེབས་ཡ་ག་ཚོད་དེ་ག་ཚོད་ལྗིད་ཁོག་ཚ་བོ་དང་ཚ་བ་ཚ་པོ་དང་དེ་འདྲ་མེད་ཡ་ག་ཚོད། ད་དེ་རིང་ཁ་སང་གཞི་ནས་ག་རེ་བྱས་ནས་བོད་ཆས་ལ་ཚ་བ་ཚ་བོ་དང་བོད་ཆས་གོན་ན་ལྗིད་ཁོག་ཚ་བོ་ག་རེ་བྱས་ནས་ཆགས་རེད་ཡ། སྔ་མ་དེ་གོན་ནས་འགྲོ་ཐུབ། ད་ལྟ་དེ་གོན་ནས་ག་རེ་བྱས་ནས་འགྲོ་ཐུབ་ཀྱི་མ་རེད་ར། འོ་དེ་འདྲ་བའི་སྐབས་སུ། ཨ་ནི་མཆན་འབྲི་མཁན་དེ་ཚོ་ཁ་ཤས་དེ་ནི་ཁ་ཤས་ག་ལ་ནི། སྐུ་ཞབས་ཁོ་རང་འདྲ་བོ་ཅིག་ཡིན་ན་ཡང་། ཨ་འདྲ་ལ་ཤ། སྐུ་ཞབས་ཁོ་རང་འདྲ་བོ་ཅིག་ག་ཅིག་ན་ཁོ་རང་། ག་རེ་ཟེར། སེམས་པ་བརྟན་པོ་མེད་རྒྱུ། སེམས་པ་བརྟན་པོ་མེད་རྒྱུ། ད་ཧ་ལམ་མ་སོང་ན་སྨྱོན་པ་འདྲ་བོ་སེམས་པ་བརྟན་རྒྱུ་མི་འདུག་དེ་འདྲའི་རེད། དེ་ལ་ཡ་མ་བྱེད་དེ་འདྲའི་ལབ་ད། ང་རང་གི་ལྟ་ན་ར། སོ་སོ་བོད་པ་ཡིན་གི་ཡིན་གི་ལ་ར། ཨ་ནི་ཉིད་ཀྱི་སོ་སོ་བོད་སྐད་མ་རྒྱག་ནས་མི་གཞན་པ་ཅིག་གི་སྐད་རྒྱག་སོ་སོ་བོད་པ་ཡིན་གི་ཡིན་གི་ལ་སོ་སོ་བོད་པ་ནང་བཞིན་མ་བྱེད། མི་རིགས་གཞན་པ་ནང་བཞིན་ཅིག་བྱས་ནས་མི་རིགས་གཞན་པ་གི་བྱེད་སྟངས་བྱེད། དེ་ལ་མི་རིགས་གཞན་པ་གི་ལྟ་བ་ཁུར་ར། སོ་སོ་བོད་སྐད་ཡོད་གི་ཡོད་གི་ག་རེ་བྱས་ན་མི་རིགས་གཞན་པ་གི་སྐད་རྒྱག་དེ་འདྲ་བྱས་ནས་སོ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 ་ངོ་མི་ཤེས་མཁན་ཅིག་ཡོད། སོ་སོ་སོ་ངོ་མི་ཤེས་གི། སོ་སོ་སོ་མི་རིགས་ག་རེ། སོ་སོ་སོ་བོད་པ་ཡིན་པ་ངོ་མི་ཤེས་མཁན་ཅིག་འདུག་དེ་ཚོ་ངའི་སེམས་པ་བརྟན་པོ་མ་ཡིན་པ་རེད་བསམ་གི་འདུག་ད་ང་འདྲ་བོ་ཡིན་ན་མི་དེ་འདྲའི་རྫིག་པོ་འཇོན་ཐང་ཡོད་མཁན་དེ་འདྲའི་སྐད་གོ་ཉན་པ་ནས་ཡིན་ན་སོ་སོ་མི་རིགས་ག་རེ་ཡིན་པ་ངས་ཧ་གོ་ཡོད་ར། ང་རང་མི་རིགས་བོད་པ་ཡིན་པ། ང་རང་ལ་སྐད་ཅིག་ཡོད་པ། ང་རང་ལ་ཡི་གེ་ཅིག་ཡོད་པ། ང་རང་ཚོ་བོད་པ་ཚོ་ལ་བོད་ཡིག་ཟེར་བ་གི་ཡི་གེ་ཅིག་ཡོད་པ། ང་རང་ཚོ་བོད་པ་ཚོ་ལ་བོད་སྐད་ཟེར་བ་གི་སྐད་ཅིག་ཡོད་པ། དེ་ཚང་མ་ངས་ཧ་གོ་ཡོད་ར། དེ་ཚང་མ་ངས་ཧ་གོ་ཡོད། བྱས་ཙང་ང་སེམས་པ་བརྟན་པོ་ཡོད་རེད་བསམ་གི་འདུག་སེམས་པ་བརྟན་པོ་མེད་མཁན་མང་པོ་ཡོད་རེད་དེ། དེ་ཚོ་ལ་ཁྱོད་ཚོ་གི་ཚིག་གཅིག་ལབ་གི་མི་འདུག་དངོས་གནས་བཤད་ན་བོད་པ་དེ་ཚོ་ཨ་འདྲ་ཅིག་འདུག་ད་དངོས་གནས་བཤད་ན་ཡ་ཕ་གི་ལ་བོད་པ་ཅིག་དབྱིན་ཇི་སྐད་རྒྱག་འདྲ་མི་འདྲ་བྱེད་འདུག་གི་ཅི་ལ་དེ་ལ་ང་འདྲ་བོ་ཅིག་གི་མཆན་སྤྲོད་ནས་འོ་ད་ཁྱོད་གི་དེ་བོད་སྐད་རྒྱག་གི་མི་འདུག་བོད་ཡིག་བྲི་གི་མི་འདུག་ཨ་འདྲ་ལབ་ཡ་ག་ས་ད་བོད་པ་དེ་ཚོ་དངོས་གནས་རེད། སྐུ་ཞབས་ལ་བདེན་པ་རེད། ད་དེང་སང་ང་ཚོ་བོད་པ་གི་སྐད་ཡིག་དེ་ཚོ་རྦད་དེ་ཉམས་འགྲོ་གི་རེད། བོད་ནང་ལ་ད་རྦད་དེ་ཉམས་འགྲོ། ང་ཚོ་ཕྱི་ལོགས་ལ་ད་ང་ཚོ་སྲུང་སྐྱོབ་བྱེད་གི་རེད། དེ་འདྲ་ལབ་གི་རེད། དེ་འདྲ་མ་ལབ་པ་བྱས་ནས་ཕར་ཕྱོགས་སྐད་དང་རིག་གཞུང་འཕྲོ་བརླག་གཏོང་མཁན་དེ་ལ་ཅི་གོ་ཅི་མ་ལབ་པ་བྱས་ནས་ཚུར་ཕྱོགས་ལ་ད་སྐད་དང་རིག་གཞུང་ཀུན་གྱི་སྲུང་སྐྱོབ་བྱེད་རོགས་ལབ་མཁན་དེ་གང་ལ་ཚུར་འཁྱམ་ཡོང་གི་འདུག་དེ་གང་ལ་ཚུར་མཆན་བསྡུར་བསྡུར་ཚུར་པུ་ར་ཏྲ་སྐུ་ཞབས་དེ་སྡུག་ཅག་རེད། སྐུ་ཞབས་དེ་མ་རབས་རེད་ཟེར་ནས་ཚུར་བྲིས་གི་འདུག་གལ་སྲིད་སྐད་ཆ་ཡག་པོ་བསམ་བློ་གཏོང་ན། ཁྱོད་རང་ཚོས་མཆན་འབྲི་མཁན་དེ་ཚོ་གི་དེ་འདྲ་བྱས་ག་ཚོད་ང་གི་བོད་ཀྱི་གཏམ་དཔེ་ཅིག་ང་རང་དྲན་སོང་། ད་བོད་ཀྱི་གཏམ་དཔེ་དེ་ག་རེ་རེད། འདི། ཁྱི་ངན་པ་དེ་བདག་པོ་གི་ཐོག་ལ་ངར་ཟེར་གྱི། གྲི་ངན་པ་དེ་ལག་པ་གི་ཐོག་ལ་རྣོ་ལབ་ཀྱི། འོ་དེ་ང་ཚོ་བོད་པ་གི་གཏམ་དཔེ་ཅིག་རེད། ཁྱི་སྡུག་ཅག་དེ་ཚོ་ག་འདྲ་གྱུར་ཟེར་ག་ཅིག་ཕར་ཕྱོགས་རྐུན་མ་དང་མི་དེ་འདྲ་བདག་པོ་གི་ད་ཕར་ཕྱོགས་རྐུན་མ་དེ་འདྲ་སླེབས་ར་དེ་ལ་སོ་རྒྱག་ལབ་ནས་ཕར་གཏོང་བ་ག་ཚོད་ཕར་རྐུན་མ་དེ་འདྲ་མི་སྡུག་ཅག་དེ་ལ་སོ་མ་རྒྱག་པ་ཅིག་ཚུར་བདག་པོ་ཁོང་ལ་ཡོང་ནས་སོ་རྒྱག་གི་འདུག་གྲི་སྡུག་ཅག་ཅིག་ལ་ང་ཚོ་གྲི་འདི་ཤ་གཏུབ་ཡ་རེད་དེ་ཚོ་གྲི་ཞུ་ར་དེ་གྲི་སྡུག་ག་དེ་ཚོ་ཤ་དང་དེ་འདྲ་གཏུབ་ཡ་ག་ས་ཕར་ཕྱོགས་ཀྱི་གཏུབ་ཡ་ག་ས་ཞོག་ཁོག་འདྲ་བོ་དེ་འདྲ་གཏུབ་ཡ་ག་ས་དེ་ལ་རྣོན་པོ་ཡོད་མ་རེད། ད་ཚུར་ལག་པ་གི་སྒང་ལ་རྨ་བཟོ་གི་རེད། ད་འོ་དེ་འདྲ་བོ་ཅིག་ཅེས་སོང་ན་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་རོགས་ཀུན་གྱི་སྐད་བོད་སྐད་ཡག་པོ་རྒྱག་རོགས་ཟེར་མཁན་དེ་མི་དེ་འདྲ་ལ་ཨ་ནི་ཚུར་ལ་ཁྱོད་ག་རེ་བྱེད་གི་ཡོད། ཁྱོད་ག་རེ་བྱེད་གི་ཡོད་ལབ་ནས་ཁྱོད་ལ་དག་ཆ་ག་རེ་ཡོད། ཁྱོད་བོད་སྐད་ག་རེ་བྱེད་གི་ཡོད་ལབ། ད་ང་རང་བོད་སྐད་ཡག་པོ་ཡོད་ན་མེད་ན་ང་རང་བོད་སྐད་རྒྱག་གི་འདུག་བོད་ཡིག་དག་ཆ་ཡོད་ན་མེད་ན་ངས་བོད་ཡིག་བྲི་གི་འདུག་དེ་བྲིས་པ་དེ་ལ་བརྟེན་ནས་སོ་སོ་བོད་པ་ཡིན་པ་ཧ་གོ་རེད། ངས་བོད་པ་ཡིན་པ་ཧ་གོ་རེད། ཕར་ཕྱོགས་དེ་ཚོ་ནང་ཆོས་དབྱིན་ཇི་མཆན་བྲིས་དེ་འགའ་ཅིག་ད་དེ་ཚོ་གི་ད་ཁ་ཚོ་བོད་ཡིག་ནང་ལ་མཆན་བྲིས་གི་འདུག་ད་ཁོ་ཚོ་བོད་ཡིག་མ་ཤེས་པ་རེད་མི་འདུག་ཁོ་ཚོ་བོད་ཡིག་ཤེས་གི་འདུག་ད་ཤེས་ན་ཡང་ད་ང་ལ་ཁ་གཏད་རྒྱག་ཆེད་དུ་བོད་ཡིག་བྲིས་གི་འདུག་མ་གཏོགས་ཡང་དེ་རྗེས་ནས་ཁོ་རང་ཚོ་དབྱིན་ཇི་རང་བྲིས་གི་འདུག་ད་དེ་ག་རེ་ཡིན་པའི་སྐད་ཆ་རེད་ཡ། ག་རེ་བོད་ཡིག་དེ་རྩ་ཆེན་པོ་མ་རེད། དབྱིན་ཇི་དེ་རྩ་ཆེན་པོ་རེད་ཟེར་བའི་སྐད་ཆ་རེད་པས། ངས་ལབ་སོང་། དབྱིན་ཇི་མཉམ་དུ་སྐད་ཆ་བཤད་ག་ས་ཁྱོད་རང་ཚོ་དབྱིན་ཇི་ཡི་གེ་བྲིས་ན་དཔེ་ཡག་པོ་རེད། ང་ཚོ་པཎ་ཆེན་རིན་པོ་ཆེ་ང་ཚོ་པཎ་ཆེན་རིན་པོ་ཆེ་གི་པཎ་ཆེན་སྐུ་ཕྲེང་བཅུ་པ་གི་ང་ཚོ་ལ་ཁོང་རང་གི་ཞལ་གདམས་ཅིག་ཡོད་ར། ཁོང་རང་ང་ཚོ་གི་ཞལ་གདམས་ཅིག་ཡོད་ར། བོད་པ་དེ་ཚོ་ལ་ག་རེ་ཡོད་རེད། སྐད་རིགས་སྣ་ཚོགས་ཤེས་ན་བཟང་མོད་ཀྱི་ཟེར། རང་གི་ཕ་སྐད་ཤེས་ན་ངོ་ཚ་ཡིན་ཟེར། འོ་ད་ཁྱེད་ཚོ་སྐད་རིགས་ག་རེ་ཡིན་ན་གོ་ཤེས་ཀྱི་རེད། དེ་ཡིན་ན་ཡང་སོ་སོ་སྐད་རིགས་ཡག་པོ་འདྲ་མི་འདྲ་ཤེས་ཀྱི་ཡོད་ཟེར་ནས་སོ་སོ་གི་བོད་སྐད་དེ་གཡུག་ཨ་ནི་སོ་སོ་གི་སྤུ་གུ་ལ་ཡང་བོད་སྐད་མ་རྒྱག་སོ་སོ་ནང་མི་ལ་ཡང་བོད་སྐད་མ་རྒྱག་དེ་ནས་ཕྱི་ལོགས་ཀྱི་དབྱིན་ཇི་སྐད་དེ་འདྲ་ཅིག་རྒྱག་ན་ཉི་མ་གཅིག་ཕ་མ་ཚང་མ་གི་བོད་སྐད་མེད། སྤུ་གུ་ཡང་བོད་སྐད་མ་ཤེས་དེ་འདྲ་ཆགས་འགྲོ་བ་ག་ས་ཨ་ནི་སོ་སོ་གི་སྐད་དེ་བརྗེད་སོང་ན་དེ་ངོ་ཚ་བོ་རེད་གསུངས་ར། པཎ་ཆེན་རིན་པོ་ཆེ་དེ་འདྲ་གསུངས་ཡ། དེའི་ནང་བཞིན་གཅིག་ཨ་ནི་བོད་པ་གོས་ལོག་དེ་ཚོ་གོན་ཡ་བོད་པ་གི་རྒྱན་ཆ་དེ་ཚོ་བཏགས་ཡང་དཔེ་མི་སྲིད་གལ་ཆེན་པོ་ར། པཎ་ཆེན་རིན་པོ་ཆེ་ག་རེ་གསུངས་ཡོད། ཁྱོད་རང་གི་བོད་པ་གི་གོས་ལོག་མ་གོན་ན་འགྲིག་གི་རེད་ཟེར། ཁྱོད་རང་གི་བོད་སྐད་མ་བརྗོད་ན་འགྲིག་གི་རེད་ཟེར། ཡིན་ན་ཁྱོད་རང་གི་ཤ་དང་རུས་པ་དེ་ག་རེ་བྱས་ཡིན་ཟེར། ཤ་དང་རུས་པ་དེ་ག་རེ་བྱས་ཡིན་ཟེར། ཤ་དང་རུས་པ་དེ་བོད་པ་ར། ད་དེ་དེང་སང་བོད་པ་དེ་ཚོ་བརྗེ་པོ་རྒྱག་ཡ་ཡོད་མ་རེད་མ་གཏོགས་བརྗེ་པོ་རྒྱག་ས་རེད། རྒྱག་རྒྱུ་དང་ད་མགོ་གི་སྐྲ་དེ་ཚོ་ང་ཚོ་ནག་པོ་རེད། དབྱིན་ཇི་དེ་ཚོ་སེར་པོ་ར། ཡིན་ན་ཁ་ཅིག་གི་རྐང་ཚོ་གི་དབྱིན་ཇི་གི་ལུགས་སྲོལ་བྱས་ན་སྐྲ་དེ་ཚོ་པ་སེར་པོ་ཞིག་དེ་འདྲ་བྱེད་ཀྱི་འདུག་དེ་འདྲ་བྱེད་ཀྱི་འདུག་ད་དེང་སང་བོད་པ་དེ་ཚོ་བོད་པ་གཅིག་པུ་མ་རེད། ད་ང་ཚོ་འདི་བལ་ཡུལ་གྱི་མི་དེ་ཚོ་ཡིན་ན་རྒྱ་གར་མི་དེ་ཚོ་ཡིན་ན་རེད། ཚང་མ་གི་ད་དབྱིན་ཇི་གི་བཤད་སྟངས་གཅིག་པུ་བྱེད་ཀྱི་འདུག་དེང་སང་དཀོན་མཆོག་གསུམ། ད་དེ་ང་རྩ་བ་ནས་མགོ་ཚོས་མི་འདུག་ཨོ་དེ་འདྲ་ད་དེ་འདྲ་བརྙན་ཐུང་དེ་ཚོ་རིང་པོ་ཆགས་སོང་། ཨ་ནི་ངས་ད་ཕ་རན་སི་ལ་བསྡད་མཁན་གྱི་དེ་ཕོ་གསར་དེ་ཁྱོད་རང་འདྲ་བོ་ཅིག་གི་དངོས་གནས་དྲང་གནས་མི་དཔེ་ཡག་པོ་འདུག་ངས་ཁྱོད་རང་གང་ཟག་སྒེར་ལ་ང་རྩ་བ་ནས་ཅི་ཤོག་ཁྱོད་མི་སྡུག་ཅག་འདི་རྩ་བ་ནས་བསམ་མི་དཔེ་ཡག་པོ་མཐོང་སོང་། ད་ང་མ་ཁྱོད་འདི་ལ་ཨ་ནི་ཁྱོད་རང་ཡིན་ན་ང་ཚོ་གྲོང་སྡེ་ཨ་རེད། ངས་ཧ་གོ་ཡོད། ང་ཚོ་ང་ཡང་ཀོ་ལི་ག་རེད། ཁྱོད་ཡང་ཀོ་ལི་ག་རེད། ཨ་ནི་ང་ཚོ་མ་འོངས་པ་མཉམ་དུ་ཐུག་གི་རེད། ཁྱོད་རང་གི་བརྙན་ཐུང་ངས་རྟག་པར་ལྟ་གི་ཡོད། ད་དངོས་གནས་བཤད་ང་ཁྱོད་རང་གི་བརྙན་ཐུང་ལྟ་མཁན་དེ་འདྲ་རེད། ཡིན་ནའང་ཁྱོད་རང་གི་འདི་ག་ཚོད་ཀྱི་ང་ཚོ་བོད་སྐད་མ་རྒྱག་དེ་ནང་ལ་དབྱིན་ཇི་སྐད་བླུགས་དེ་འདྲ་བྱས་ག་ང་དཔེ་སེམས་པ་ཕངས་གི་འདུག་སྐད་ཆ་དྲང་བའི་ག་རེ་རེད། སོ་སོ་ལ་སྐད་དང་ཡི་གེ་ཡོད་ཀྱང་དེ་ནང་ལ་དབྱིན་ཇི་སྐད་ག་རེ་བྱས་ནས་བྲིས་དགོས་རེད། རེད་ཡ། པཱ་ལགས་ཨ་མ་ཚང་མ་དབྱིན་ཇི་ཡིན་ན་དེ་ནི་ཁག་ཡོད་མ་རེད་ར། པཱ་ལགས་ཨ་མ་དེ་ཚོ་ནི་བོད་པ་རེད། སོ་སོ་ནི་བོད་པ་གཙང་མ་གཙང་ཆགས་ཀྱི་རེད། ད་དབྱིན་ཇི་སྐད་རྒྱག་དགོས་མི་འདུག་ང་རང་ཚོ་དབྱིན་ཇི་མཉམ་དུ་འབྲེལ་བ་སྐད་དགོས་ཀྱི་མི་འདུག་ཡ། ད་རེད། ཕ་གི་ལས་ཁུངས་ལ་ལས་ཀ་བྱེད་ཡ་དང་དེ་འདྲའི་སྐབས་སུ་དབྱིན་ཇི་རྒྱག་དགོས་ར། འོ་དེ་འདྲའི་འདྲ་བོ་ཅིག་ར་ནི། ད་ངས་སྐད་ཆ་དེ་ད་ག་ཚོད་ཐོབ་ཆ་དགོས་ཀྱི་འདྲ་བོ་བཤད་བཞག་ཡིན་པ། ཨ་ནི་འདི་ནང་ལ་ནོར་བ་དང་འཁྲུལ་བ་དེ་འདྲ་ཡོད་ན་ཨ་ནི་ཚང་མ་ལ་དགོངས་དག་ཞུ་ཡ་ཡིན་ར། ཨ་ནི་མཆན་དེ་ཚོ་ནང་ལོགས་ལ་ཡང་ཨ་ནི་ཁྱོད་རང་ཚོ་ང་ལ་འདྲ་མི་འདྲ་སྡུག་ཅག་དངོས་གནས་སྡུག་ཅག་ཁྱོད་རང་ཚོ་ང་ལ་ལབ་འདུག་ད། ཅེས་སོང་སྐུ་ཞབས་ཁོ་རང་སེམས་པ་བརྟན་པོ་ཡོད་མ། ཁོ་རང་སྐོར་ས་ནས་ཚིག་སྦྱོར་རེ་ལ་ཡང་འདྲ་མི་འདྲ་ལབ་འདུག་དེ་དེ་ཚོ་ང་ལ་གལ་གང་ཅི་སྤྲོད་མི་ལོང་ར། ཁྱོད་རང་ཚོ་གི་ལབ་འདུག་ཕ་ཤོ་མི་དེ་ལ་ཁྱོད་རང་གི་ཚིག་རྩུབ་དང་སྐད་ཆ་སྡུག་ཅག་དེ་འདྲ་བཤད་མ། ངས་ཁོ་ལ་བོད་སྐད་རྒྱག་བོད་ཡིག་བྲིས་དེ་འདྲ་ལབ་མེད་མ་གཏོགས་ཁྱོད་རང་ཚོ་ནང་བཞིན་སྐུ་ཞབས་དེ་སྐོར་གི་ཚིག་སྦྱོར་རེད། སྐུ་ཞབས་སྡུག་ཅག་རེད། གཅིག་གཅིག་གཉིས་གཉིས་ངས་དེ་འདྲ་ཚིག་རྩུབ་ལབ་མེད་དེ། ཚིག་རྩུབ་ཁྱོད་རང་ཚོ་གི་ལབ་གི་འདུག་བསམ་བློ་ཡག་པོ་ཅིག་བཏང་དང་ར། མཛུབ་གུ་སོ་སོ་ལ་བཙུགས་ཏེ་བསམ་བློ་ཡག་པོ་བཏང་དང་། ང་ལ་ཚིག་རྩུབ་བཤད་དགོས་རྒྱུ་མཚན་ག་རེ་འདུག་དབྱིན་ཇི་སྐད་བོད་སྐད་ནང་ལ་སྤྲད་ནས་འདྲ་མི་འདྲ་བྱེད་མཁན་དེ་ནི་ང་མ་རེད་པ། བོད་པ་གི་གོས་ལོག་གཡུག་ནས་དབྱིན་ཇི་གི་གོས་ལོག་གོན་ནས་འགྲོ་བསྡད་མཁན་དེ་ནི་ང་མ་རེད་པ། ཨ་ནི་ཁྱོད་རང་ཚོ་གི་མཛུབ་གུ་སུ་ལ་བཙུགས་དགོས་རེད། ངོ་རྒོལ་སུ་ལ་བྱེད་དགོས་རེད། བོད་ཀྱི་རིག་གཞུང་སུས་འཕྲོ་བརླག་གཏོང་གི་རེད། དེ་ཚོ་ངོ་ཤེས་པ་དེ་དཔེ་གལ་ཆེན་པོ་རེད། ད་ཁྱོད་རང་ཚོ་གལ་ཆེན་པོ་རེད་མ་གཏོགས་ཨ་ནི་མ་གི་བོད་ནང་ལ་སྐྱེས་པའི་ངོ་རྒོལ་བྱེད་དེ་ན་ཕན་གི་མ་རེད། ད་ཕྱི་ལོགས་ལ་ང་ཚོ་བོད་པ་སུ་ཡིན་ན་ང་ཚོ་བོད་པ་ནང་ལོགས་ལ་སྐད་འཕྲོ་བརླག་གཏོང་མཁན། རིག་གཞུང་འཕྲོ་བརླག་གཏོང་མཁན། རིག་གཞུང་ལ་མ་དགའ་མཁན་གྱི་སྦྱིན་བདག་དེ་ཚོ་ཚང་མ་ལ་ང་ཚོ་གི་སྐད་ཆ་བཤད་དགོས་མ་གཏོགས་ད། ད་བོད་པ་དེ་ཚོ་མང་ཆེ་བ་ཅིག་ག་རེ། སོ་སོ་བོད་སྐད་མ་རྒྱབ། བོད་པ་གོ་ལོག་མ་གི་འདི་འདྲ་བསྡད་དེ་ག་ང་ཚོ་བོད་པ་དེ་ཚོ་གི་འདི་འདྲ་ལྟད་མོ་འདྲ་བོ་ད་ནི་སུ་གཅིག་གི་གཅིག་གོང་གཅིག་མ་ལབ། ད་དུང་རེས་ཚེ་གཉིས་ཚེ་ལམ་ཁའི་དེ་འདྲ་ཡོད་ན་དེ་ཚོ་ལ་དེ་ཚོ་མ་འབུ་འཇམ་ཞིག་དེ་ཚོ་པར་མ་ནེམ་ཞིག་ཁ་ཚམ་ཁྱོད་ག་རེ་ཇུས་གཏོགས་ཡོད་རེད། ཁོ་རང་ཁོ་རང་མི་ཚེ་རེད་ལབ་ནས་དེ་འདྲ་ལབ་དུས་ཨ་ནི་རྗེས་མ་དེ་ནས་རིག་གཞུང་འཕྲོ་བརླག་གཏོང་མཁན་མང་རུ་མང་རུ། སྐད་ཡིག་འཕྲོ་བརླག་གཏོང་མཁན་མང་རུ་མང་རུ་མང་། ཉི་མ་གཅིག་ང་རང་ཚོ་བོད་པ་ཚོ་རིག་གཞུང་ཚང་མ་ཉམས་འགྲོ་རེད། ཨ་ནི་འོ་དེ་འདྲ་བྱས་ན་ཡག་པོ་གི་མཐོང་མི་འདུག་ང་རང་ར། ཨ་ནི་ཁྱོད་རང་ཁྱེད་རྣམ་པ་ངས་དེ་བོད་ཀྱི་རིག་གཞུང་དང་། བོད་ཀྱི་རིག་གཞུང་དང་ག་རེ་བོད་ཀྱི་སྐད་ཡིག་གི་དོན་དག་ལ་སོ་སོ་གི་སེམས་ཀྱིས་མ་བཟོད་ནས་ལྷག་བསམ་རྣམ་པར་དག་པ་སྒོ་ནས་ངས་སྐད་ཆ་ཅིག་བཤད་བཞག་པ་རེད་བ། དེ་ཁྱོད་རང་ཚོ་བོད་པ་དེ་ཚོ་གི་སེམས་ལ་ཕོག་ན་ད་དགོངས་དག་ཐུགས་བདེན་ཞུ་ཡ་ཡིན་རེད་བ། ཨ་ནི་ད་ཕལ་ཆེར་ང་ཉི་མ་དེ་རིང་ནས་ང་དེ་འདྲའི་ཆོས་དང་རིག་གཞུང་སྐོར་ལ་སྐད་ཆ་གི་བཤད་ཡ་མེད་ར། བོད་པ་དེ་ཚོ་དགའ་གི་མི་འདུག་ད་ཆོས་དང་རིག་གཞུང་དེ་འདྲ་ལ་དགའ་ཡ་ད་ཕ་ཡོད་ཀྱི་དེ་འདྲའི་གི་སྲུང་སྐྱོབ་བྱེད་དགོས་རེད། དེ་འདྲའི་བོད་སྐད་བཤད་དགོས་རེད། བོད་ཡིག་འབྲི་དགོས་ཟེར་ནས་སྐད་ཆ་དེ་སྐད་ཆ་དེ་ཨ་མཆོག་ནང་ལ་འགྲོ་གི་མི་འདུག་སྐད་ཆ་དེ་བཤད་ན་ཨ་མཆོག་ནང་ལ་ད། དེང་སང་ང་ཚོ་བོད་ནང་འདྲ་བོ་ཅིག་ག་བྱས་ན་ད་ཆོས་དང་རིག་གཞུང་དེ་འདྲའི་སྐོར་ལ་སྐད་ཆ་བཤད་སྐབས་སུ་ད་དངོས་གནས་དྲང་གནས་ཀྱི་བཙོན་ཁང་ནང་འགྲོ་གི་རེད་དེ། ད་རུང་གི་སོ་སོ་གལ་ཆེན་པོ་ཡིན་ཙང་སྐད་ཆ་དེ་བཤད་དགོས་རེད། ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་རང་དབང་ལུང་པ་ནང་ལ་ང་ཚོ་གི་རིག་གཞུང་སྲུང་སྐྱོབ་བྱེད་དགོས་རེད། སྐད་ཡིག་སྲུང་སྐྱོབ་བྱེད་དགོས་རེད། དེ་འདྲའི་སྐད་ཆ་བཤད་ས་མི་འདུག་ཨ། ད་དེ་འདྲའི་སྐད་ཆ་བཤད་ན་ལམ་སང་བོད་པ་དེ་ཚོ་མཆན་འདྲ་མི་འདྲ་བྲིས་ནས་ཕར་སྡུག་ཅག་བྲིས་ནས་དེ་གྲྭ་པ་དེ་སྡུག་ཅག་རེད། དེ་སྐུ་ཞབས་དེ་སྡུག་ཅག་རེད། ཨོ་ག་རེ་རེད་ག་རེ་རེད། ག་རེ་བོད་སྐད་སྲུང་སྐྱོབ། ག་རེ་བོད་ཡིག་སྲུང་སྐྱོབ། ཨ་འདྲ་ཨ་འདྲ་ལབ་ནས་ཕར་དེ་ནས་དེ་ཚོ་ཚང་མ་མཆན་དེ་ཚོ་ཚང་མ་དབྱིན་ཇི་ནང་ལ་བྲིས་ནས་དེ་འདྲ་བྱེད་ཀྱི་འདུག་ད་གང་ལྟར་དེ་འདྲ་བྱེད་སྐབས་སུ། རྐུན་མ་ལ་རྒྱབ་སྐྱོར་བྱེད་མཁན་མི་གཅིག་ཡོད་ན་ཁོ་རང་རྐུན་མ་ཡིན་པའི་རྟགས་རེད་ལབ་ཡ་ཅིག་དཔེ་སོང་ན་ད་ན། ཕར་ཕྱོགས་མི་གཅིག་གིས་བོད་ཡིག་བོད་སྐད་རྩ་བ་ནས་མ་བྲིས་འདྲ་མི་འདྲ་བྱེད་སྐབས་སུ་དེ་ལ་རྒྱབ་སྐྱོར་བྱེད་དུས་ན་ནི། ཨ་ནི་སོ་སོ་ཡང་བོད་ཀྱི་རིག་གཞུང་དང་སྐད་ཡིག་ལ་ཞེ་དྲག་མ་དགའ་བའི་རྟགས་འདྲ་བོ་ཅིག་མ་རེད་པས། ད་ང་དེ་འདྲ་ཅིག་མཐོང་འདུག་ར། ཨ་ནི་ད་འདི་བརྙན་ཐུང་འདི་ཁྱེད་རྣམ་པ་གི་ད་ཅིག་དགོངས་པ་ལ་ཕོག་པ་དང་དེ་འདྲ་ན་དགོངས་དག་ཞུ་ར། ད་ང་ཡང་ལན་ཅིག་མ་རྒྱག་རང་རྒྱག་འདྲ་བོ་ཅིག་སྐྱེས་སོང་། སྤྱིར་བཏང་ནི་ངས་ཁ་སང་ཁོ་ལ་མཆན་བྲིས་ནས་ངས་དགོངས་དག་དེ་འདྲ་ཞུས་ཡིན། སྤྱིར་བཏང་ངས་ཁོ་ལ་ཁྱོད་ཕ་རན་སི་ནང་ལ་གཡོག་པོ་རེད་ལབ། ད་དེ་སྐད་ཆ་དེ་ངས་དངོས་གནས་དཔེ་མི་སྲིད་ཚིག་རྩུབ་འདྲ་བོ་ཆགས་སོང་། ཚིག་རྩུབ་སྡུག་ཅག་ཅིག་དེ་ཁྱོད་རང་ལ་ངས་དགོངས་དག་ཞུ་ཡ། ངས་མཆན་བྲིས་ས་ཡིན་པས་དགོངས་དག་ཞུ་ནས་མཆན་བྲིས་ས་ཡིན། སྤྱིར་བཏང་ད་ཟ་ཁང་ནང་ལ་ལས་ཀ་བྱས་ན་གཡོག་པོ་འདྲ་བོ་དེ་རེད། དེ་ཡིན་ན་ད་དེ་ལབ་ཡ་གི་མ་ར། འོ་དེ་རེད། ཨ་ནི་གཞན་པ་དེ་ང་ཚང་མ་ཆོས་དང་རིག་གཞུང་དེ་འདྲའི་ཁྱོད་རང་ཚོ་ཡུ་ཊུབ་ག་ཚོད་བརྙན་ཐུང་བཟོ་མཁན་དེ་ཚོ་གཞན་པ་དེ་ཚོ་ཡིན་ན་ཡང་བོད་སྐད་དང་དབྱིན་སྐད་འབྲི་ཡ་དང་ཨ་ནི་བོད་པ་གོ་ལོག་མ་དགོས་པ། འོ་དེ་ཚོ་སྡུག་ཅག་རེད། དེ་ཚོ་རིག་གཞུང་འཕྲོ་བརླག་སྡུག་ཅག་རེད་ལབ་ཡིན་མ་གཏོགས་ངས་མི་ཁོ་རང་ཚོ་སྡུག་ཅག་རེད་ལབ་མེད་རེད་བ། ཁོ་ཚོ་སྡུག་ཅག་མ་རེད། འོ་དེ་འདྲ་རེད། ཨ་ནི་རྗེས་མ་ནས་ང་རང་ཚོ་བོད་པ་ཚོ་སུ་ཡིན་ནའང་ང་རང་ཚོ་གི་སོ་སོ་གི་སྐད་དེ་སོ་སོ་གི་རྒྱག་སོ་སོ་གི་ཡི་གེ་དེ་སོ་སོ་གི་བྲིས། དེ་འདྲ་བྱས་ན་མ་འོངས་པ་ང་རང་ཚོ་བོད་ཀྱི་རིག་གཞུང་དེ་མི་རབས་ནས་མི་རབས་གནས་ཐུབ་ཀྱི་རེད་ར། ད་ལྟ་ཉམས་ཚར་རྒྱུ་དེ་ཚོ་ཡང་ཡར་གསོ་ཐུབ་ཀྱི་རེད་བསམ་གྱི་འདུག་ར། ད་ད་ལྟ་མུ་མཐུད་དུ་ད་ལྟ་འདི་འདྲའི་རང་བྱས་ནས་མི་ཁ་ཤས་ཀྱིས་ནི་གང་བྱུང་མང་བྱུང་བྱས། མི་གཞན་པ་དེ་ཚོ་གིས་ནི་སྣང་མེད་དུ་འདི་འདྲའི་འགྲོ་བ་ཡིན་ན་ཨ་ནི་མ་འོངས་པ་དཔེ་དཀའ་ལས་ཁག་པོ་ཅིག་ཆགས་ས་རེད་ར། 100%་དཀའ་ལས་ཁག་པོ་ཅིག་ཆགས་ཀྱི་རེད་ང་རང་ཚོ། དེ་ནི་ཉི་མ་གཅིག་ཨ་ནི་བོད་པ་མང་ཆེ་བོད་སྐད་མི་གོ་མཁན་དེ་ནི་ད་བོད་པ་གོ་ལོག་ནི་གང་གི་མི་འདུག་བོད་པ་གི་རྒྱན་ཆ་ནི་ལྟ་གི་མི་འདུག་ད་ག་རེ་ཡིན་པའི་སྐད་ཆ་རེད་ཡ། བསམ་བློ་བཏང་ད། དེ་ང་རང་ཚོ་དབྱིན་ཇི་གི་སྐད་ཆ་དབྱིན་ཇི་དེ་ཚོ་ལྟ་ད་དབྱིན་ཇི་ཁོ་རང་ཚོ་སྐད་རྒྱག་སྐབས་སུ་དེ་ནང་ལ་སྐད་གཞན་པ་སྤྲད་མ་རེད། ད་ཁོ་རང་ཚོ་དབྱིན་ཇི་སྐད་གཅིག་པུ་རྒྱག་རེད། ད་ང་རང་ཚོ་བོད་པ་དེ་ཚོ་ནི་དེ་འདྲ་ད་བོད་པ་གཅིག་པུ་མ་རེད། རྒྱ་གར་ཡིན་ནའང་རྒྱ་གར་གི་ད་དེ་བརྙན་ཐུང་བཟོ་མཁན་ཚང་མ་ཧིན་དི་ནང་ལ་དབྱིན་ཇི་སྐད་གཅིག་པུ་སྤྲད་ནས་ལབ་གི་འདུག་བལ་ཡུལ་གི་མི་དེ་ཚོ་ཡིན་ན་བལ་ཡུལ་གི་སྐད་ནང་ལ་དབྱིན་ཇི་སྐད་གཅིག་པུ་སྤྲད་ནས་དེ་འདྲ་བྱས་རེད། ད་དེང་སང་མི་ཚང་མ་དབྱིན་ཇི་གི་རྒྱབ་ལོགས་ལ་རྒྱུག་ཡ་འདྲ་བོ་ཅིག་ཆགས་འདུག་ར། ད་དེ་ང་ག་རེ་ཡིན་མགོ་ཚོས་མ་སོང་། ཨ་ནི་དེ་འདྲའི་མགོ་ཚོས་མཁན་ཡོད་ན་ནི་ཚང་མ་གི་མཆན་བྲི་རོགས་བྱེད། ཨ་ནི། ཁ་སང་སྔ་མ་སྐད་ཆ་བཤད་ནོར་དང་དེ་རིང་གི་སྐད་ཆ་བཤད་ནོར་བ་དེ་འདྲ་ཡོད་ན་ནི་ཚང་མ་དགོངས་དག་ཐུགས་བདེན་ཞུ་ར། འོ་ལགས་སོ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས།